འདི་ལབ་དུས་ཙམ་པ་ལ་མི་མང་པོ་ཅིག་ཨིན་སི་པ་ཡར་ཆགས་ཀྱི་ཡོད་རེད། འདི་ལབ་དུས་ཕེན་འདི་ཚོ་ལ་སལ་ལུཊ་ཡོད་ད། དངོས་གནས་ལ་ཡིན་ད། ཁྱེད་རང་གི་ཕེན་ཌའི་ཧར་ཌི་འདི་ཚོ་ལ་དངོས་གནས་ཁོ་ར་སལ་ལུཊ་ཡོད། ག་ཅི་ལབ་ད། ཁྱོད་རང་གི་མདུན་ལ་ཡི་ཁྱོད་རང་ལ་སཔོར་ཊི་བྱེད་ཀྱི་འདུག་ཁྱོད་རང་གི་རྒྱབ་ལ་ཡི་རོ་ཁོང་ཚོ་སྐད་ཆ་ཏོག་ཙམ་ཅིག even though ཁྱོད་རང་གི་སེམས་པ་ནང་ནས་ཡག་པོ་དྲང་པོ་བཤད་ཀྱི་ཡོད་རེད་ད། ང་འདྲ་བོ་ཅིག་ཡིན་ན་ངས་ཁྱོད་ལ་སྐད་ཆ་བཤད་དུས་ཙམ་པ་ལ་པོ་ཟི་ཊིབ་བྱས་གུཌ་ཨིན་ཊེན་ཤན་ཅིག་ག་ནས་བཤད་ན་སྐད་ཆ་སྡུག་ག་ཅིག་ཆུང་ཆུང་ཅིག་ལབ་རོ། ད་རྦད་ཁོ་རང་ཨེ་ཊེག་རེད་ཤག་རྦད་ཁོ་རང་ལའིབ་ནང་ལོགས་ལ་ཊོ་པིག་ཅིག་འགྲོ་གི་ཡོད་རེད། ལའིབ་ང་ཚོ་སྐད་བཤད་ཀྱི་ཡོད་རེད། ཊོ་པིག་ཅིག་འགྲོ་རེད། ཊོ་པིག་གང་ས་ཅིག་ཆགས་འགྲོ་འདུག་དཔེར་ན་རེད་ད་ང་ཚོ་གཞན་པ་ཅིག་བཤད་བསྡད་རེད་ད། ཁྱོད་རང་ག་ལ་སྐད་ཆ་ཏོག་ཙམ་ཅིག་སླེབས་རེད་ད། དེ་ནས་ད་རོ། གང་ཟག་སི་ཀི་རིན་གང་ཟག་ཁྱོད་རང་ག་ཅིག་སྐད་ཌའི་ཧར་ཌི་ཕེན་འདི་ཚོ་གི་གཅིག་བྲིས་འདུག་གཅིག་བྲིས་འདུག་ར། ང་འོ་འདི་བྱས་ནས་ཡང་མི་ལབ་ཡ་དེ་ལ་ག་རེ་མོ་ག་རེ་ཡིན་ན་མི་གཞན་པ་གི་སེམས་པ་ལ་ཊཆ་བྱེད་ཐུབ་ཡ་གི་ནུས་པ་དེ་མི་ཚང་མ་ལ་ཡོད་མ་རེད་ད། རོ། You have that special thing, you know. འདི་བྱས་ནས་ང་ལ་ངས་འཕྲོ་ཟེར་རོ། ག་རེ་མི་གི་ག་རེ་ལབ་ན་ལ་ང་ཡི་དེ་འདྲ་ཡིན། མི་ག་རེ་ལབ་ན་ལ། I don't live up to people expectation. ང་རང་གི་way of thinking, ང་རང་གི་འདི་ལ་སཔོར་ཊི་བྱེད་མཁན་ཡོད་ན། Okay, I go with it. And དངོས་གནས་ལ་ཡིན་ད། You know, རྒྱབ་མདུན་མེད་པའི་ཐོག་ནས། Always, always, I'm inspired. And དངོས་གནས་ལ་ཡིན་ད། ཁྱེད་རང་གི་གཞོན་གཞོན་འདི་ཚོ་ལ་སེམས་པ་ལ་ཊཆ་བྱེད་སྟངས་ཅིག་ཡོད་ར། I wanna learn. ང་ཊཆ་བྱེད་ཀྱི་མེད་ད། ག་རེ་ང་རང་སྐད་བཤད་སྟངས་བ་འདི་རང་རེད། ལ་ཡིན་བྱས། ཁྱེད་རང་ང་ལ་གྲོགས་མོ་རོ་དཔེ་མང་པོ་ཡོད་ར། ང་ལ་ལུག་ལབ་ན་ར་ཞེ་དྲག་དགའ་བོ་མེད་ར། ཁྱོད་སྐད་བཤད་ལ་ར། ངེད་ཀྱི་གྲོགས་པོ་ཚང་མ་ལའིབ་ལ་སླེབས་དུས་ཙམ་པ་ལ་ང་རང་གི་དངོས་གནས་ངོ་ཤེས་པ་ཅིག་ཡོད་ར། ཚང་མ་སྐད་བཤད་ད་ར་ཨ་འུ་ལ་ར་ཡག་འདུག་ག་ཅི་ལབ་ན་འདི་ཚོ་མི་འདི་ཚོ་སེམས་པ་གཙང་ང་ཡོད་རེད། འདི་ཚོ་མི་འདི་ཚོ་ལ་དངོས་གནས་ཁོ་རང་ཕྱི་གསལ་ནང་གསལ། ངེད་ཀྱི་ག་དུས་ཡིན་ན་ཕེ་སི་བུག་ག་ལ་སྐད་བཤད་ཀྱི་ཡོད། ཨིན་སི་ཊ་གྷ་རམ། མི་ལ་ཡ་དེ་ག་དུས་ཡིན་ན་ཕྱི་གསལ་ནང་གསལ་བྱེད་དགོས་ར། གལ་ཆེན་པོ་དཔེ་ར། ལའིབ་ནང་ལ་ཁ་ཐུག་འགྲོ་ཡ་ལ་ཕྱི་གསལ་ནང་གསལ་མེད་ན་མདུན་ལ་འགྲོ་ཐུབ་མ་ར། རེད་རེད། You are who you are, so whether people like it or not, keep going. Thank you. Merci. དངོས་གནས་ལ་ཡིན་ད། ང་I am big fan. དངོས་གནས་ལ་དམིགས་བསལ་གྱི་རོ་ཁྱོད་རང་ང་ལ་མེ་སེ་ཇི་བྲིས་ནས་ང་བཏང་རྒྱུ་བྱས་ར། ད་འདི་ངའི་ཡུ་ཊུབ་ག་ལ་ར། ངེད་ཀྱི་ཡུ་ཊུབ་ནང་ལོགས་ལ་ཤན་ཆགས་ཀྱི་འདུག་ག་ལ་འོར། ཨོ་ཨེ་ཕོ་བོལ་གྱི་ཁྱོད་ལ་ཝིཤ་བྱེད་དོ་ལ་ར། འདི་ཁོ་རང་གི་ར། གཞོན་གཞོན་ཚང་མ་མི་རྒན་པ་དེ་ཚོ་གི་ཡེ་ཤེས་མཁའ་འགྲོ་དང་ཁོ་ཚོ་གཞས་བཏང་མཁན་དེ་ཚོ་ཧ་གོ་གི་འདུག་ལོ་ཆུང་བ་དེ་ཚོ་ཅོ་ཅོ་ཨེ་ཕོ་བོལ་གྱི་ཁྱོད་ལ་འདི་བྱེད་ཤག་ལ་ར། ང་you know, like, it's making me feel good, proud. All right. You're very generous with your compliments. No, this is a genuine coming from my heart. It's not like because ཁྱོད་རང་ལ་ཕེན་ཕོ་ལོ་ཝིང་མང་པོ་ཡོད་རེད་དེ་འདྲས་ཅིག་ལབ་མེད་ད། It just coming out of, you know, ང་མི་སུ་དང་སུ་སྐད་ཆ་བཤད་པ་འདྲ་ཅིག་ཡིན་ན། I wanna go every level, you know, like སྤུ་གུ་ཆུང་ཆུང་ཅིག་མཉམ་དུ་སྐད་བཤད་ན། I wanna go that way. And this is something that ང་མི་ལོ་80 90་མཉམ་དུ་བསྡད་ཀྱི་ཡོད་རོ་ཡ། བྱ་འདུག་ག་ལ། སྐད་ཆ་བཤད་ཀྱི་ཡོད། པོ་ལི་ཊིག་སི་ཁོང་ཚོ་པོ་ལི་ཊིག་སི་བཤད་ན་པོ་ལི་ཊིག་སི་བཤད་ཀྱི་ཡོད། ཆོས་བཤད་ན་ཆོས་བཤད་ཀྱི་ཡོད་ར། ཡང་སྤུ་གུ་ཆུང་ཆུང་ལེ་ཝེལ་སླེབས་ན་ར་ད་ག་རང་འདི་འགྲོ་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་དོ། འགྲོ་ཡ་དེ་ང་སྦྱང་གི་ཡོད་ར། So you are touching so many young generations' heart ར། མ་རེད། འདི་ལ་འདི་ཙམ་པ་ལ། འདི་ལ་འདི་ཙམ་པ་ལ་འདི་དངོས་གནས་ཧེ་ཊི་སི་ཨོཕ་ཡོད་ད། རི་ཀུ་ཨེ་སི་ཊི་གཅིག་ཡོད། ལའིབ་ལ་བྱེད་ན་འགྲིག་རེད། སའིཌ་ལ་ད་བྱེད་ས་ཡིན། ག་རེ། ཐ་མག་ཉུང་རུ་བཏང་རོགས་གྱིས། རོ། ག་ཅན་ལ་ད་ཐ་མག་ཉུང་རུ་བཏང་ཡ་ལ་ཐ་མག་བཅད་ལེགས་མེད་ད། ཐ་མག་བཅད་ལེགས་མེད། ཐ་མག་གཏོང་རོགས། ཐ་མག་ཉུང་རུ་བཏང་རོགས་གྱིས། ཡིན་ནས་ཐ་མག་ཉུང་རུ་བཏང་ཡ་ལ་ང་ག་དུས་ཡིན་ན་མི་གཅིག་ལ་གཅིག་ལབ་དུས་ཙམ་པ་ལ་མཉམ་དུ་སོ་ལུ་ཤན་མཉམ་དུ་ལབ་ཀྱི་ཡོད་རོ། This is my ང་རང་གི་འགྲོ་སྟངས་འགྲོ། མི་གཅིག་ལ་སོ་ལུ་ཤན་མེད་ན་ད་ག་བྱིས་ལབ་པ་ཙམ་གྱིས་ད་ཡང་ཁ་རྒྱག་པ་བཤད་རྒྱུ་འགྲོ་བྱེད་རོ། ནང་ལོགས་ལ་ཐ་མག་བཏུང་རོ། ཕྱི་ལོགས་རང་ལ་བཏུང་ཡ། ཨོ་ནང་ལ་བཏུང་མེད་ལབ་ན་རོ། ཐ་མག་ད་ག་རང་གི་རོ། Almost half a packet save བྱེད་ཀྱི་རེད། ང་ནང་ལ་བཏུང་མེད་ག་དུས་ཐབ་ཚང་མ་ཚང་ལེན་ད། ཐབ་ཚང་བཏུང་རོ། ཨ་ནི་ཕ་གི་ཁུང་པ་དཔེ་ཞིག་ཡོད། འོ་འདི་ལ་བེལ་ཀོ་ནི་འདྲ་བོ་ཡོད་ན་ཕྱི་ལོགས་ལ་བཏུང་བ་ར་ཅིག་ཡིན་ན་ཧབ་པེག་འདྲ་བོ་ཆགས་ཀྱི་རེད་བ། ཐབ་ཚང་ནང་ལ་བཏུང་ཡ་དེ་ཙམ་ཤེས་ན་ལ་ཡིན་ད། ཕྱི་ལོགས་ལ་མར་འགྲོ་བཏུང་བ་བྱེད་ག་ཕྱིན་ན། མ་ང་བེལ་ཀོ་ནི་ཡོད། It's good for your health. ཡིན་ནའི་ད་ལྟ་ལའིབ་འགྲོ་དུས་ག་ར་ང་ཐབ་ཚང་ནང་ཁ་ཅིག་ཁ་ལག་བཟོས་དུས་ག་ར་ཨ་ནི་སྒེའུ་ཁུང་པུ་ར་དཔེ་ར་ཐབ་ཚང་ནང་བཏུང་དུས་ཡོད། འོ་འདི་ལ་ཡིན། བཏུང་མེད། བེལ་ཀོ་ནི་ལ་བཏུང་ཡ་རོ། བེལ་ཀོ་ནི་ལ་བཏུང་ཡ་བྱེད་ད་རོ། Financially and health wise གཉིས་ཆ་ལ་དངོས་གནས་ལ་ཡིན་ད། You ཁྱོད་རང་འདྲ་བོ་དེ་འདྲ་རོ། ཚེ་རིང་པོ་བསྡད་ན་རོ། མི་མང་པོ་ཅིག་ལ་ཨིན་སི་པ་ཡར་བྱེད་ཀྱི་འདུག་ཨ། འདི་ཕྱིན་ལ་ཡོད་ད། ད་it's not your life, you know, like there are 350 people watching, they all like, you know, inspire བྱེད། ཌི་པེན་ཌེན་སི་འདི་གོ་ར། དེ་བྱེད་དུས་ཙམ་པ་ལ་you cannot live for yourself, you cannot be selfish. དངོས་གནས་ལ་ཡིན་ད། མ་རེད། I don't agree. དངོས་གནས་ལ་ཡ་ཁྱེད་རང་གི་ལའིབ་ད་འདི་གོ་ར། ཡིན་ནའི་མི་མང་པོ་ཅིག་ཨོ་ཁྱོད་རང་ལའིབ་དགུན་འདི་གོ་ར། ཁྱོད་རང་གཞན་པ་མི་350་དེ་འདྲ་ག་བ་ལྟ་གི་རེད། ར། I think take care of your health. Yeah, I know. ང་འདི་རི་ཀུ་ཨེ་སི་ཡིན་ད། འོ་ད་ང་ད་རིང་ནས་བཟུང་ཐ་མག་སྤང་ཡ་ཡིན་པ། ཐ་མག་སྤང་ཡ་མ་རེད། ཐ་མག་སྤང་གི་མ་ལ་ད། འོན་ཏེ་པྲོ་མིས་བྱེད་ཐུབ་མ། ཐ་མག་ཉུང་རུ་བཏང་གི་ཡིན་ལ་ད་ར། That's all I want, you know, like དངོས་གནས་ལ། You're doing good and keep doing it. མ་རེད། རེད། ད་རིང་ང་དམིགས་བསལ་གྱི་ལས་དེ་ག་ཅིན་ལ་ད་འདི་པར་ལ་ནེ་གེ་ཊིབ་འདི་པར་ལ་ང་རང་ཉིད་ཀྱི་སྐད་ཆ་དེ་ཤེས་དགོས་རེད། ཡང་ཆོ་མེད་རྒྱུ་ད་ག་མི་འདུག་མི་མང་པོ་ཅིག་གིས་ནེ་གེ་ཊིབ་འདྲ་བོ་བསམ་བློ་འཁོར་བསྡད་ན་ཆོ་མི་འདུག་ང་ག་ཅིན་བསམ་བློ་འཁོར་དགོས་རོ་ཡ། དེ་བྱེད་དུས་ཙམ་པ་ལ་I just wanted to clear everything. ལོ། ཀི་ལིར་བྱས་ཡོད་མ་རེད། ག་ཅིན་ལབ་ན་མི་འདུག་ང་ལ་ལ་ངེས་དང་མ་ར་ཤིག་ག་རེ་ཤིག་ལ་དེ་ཤིག་འགྲོ་ཡིན་ལ་དེ་ ཤིག་འགྲོ་ཡིན། ཤིག་འགྲོ་ཡིན་མཐོང་གི་འདུག་བ་ལ། གཡག་འགྲོ་ཡིན་གྱི་འདི་འདྲ་ལབ་ཀྱི་འདུག་གཡག་འགྲོ་ཡིན་འདི་འདྲ་ལབ་ཀྱི་འདུག་ལབ་མི་འདུག་ང་ལ་ར་སྐད་ཆ་ཆུང་ཆུང་ཞིག་ལབ་མཁན་ད་མང་པོ་དཔེ་ཡོད་རེད་ཡ། ཡིན་ན་ང་མའིན་ཌི་བྱེད་ཀྱི་མེད། མའིན་ཌི་བྱེད་ཀྱི་ཡིན་ར། ངས་དང་པོ་ར་ངས་ཁྱོད་རང་མེ་སེ་ཇི་བཏང་ཁྱོད་ང་ལ་ཨེ་འདྲ་ག་ཅིན་ལབ་ཡིན་པ་ངས་ལབ་ཀྱི་ར་ལབ་ཀྱི་མི་འདུག་ངས། ར་ར་ར། Absolutely. ཨེ་ཕེག་སླེབས་ཀྱི་མི་འདུག་ང་ལ། ཡ་ཡ། 100%, 100%. འདི་ཁྱེད་རང་ཨབ་ཀི་བ་ར་པ་ནས་ང་ག་ཅིན་ལབ་ན་སེམས་པ་ཆུང་ཆུང་འདྲ་བོ་བྱས་རོ། ང་མི་གཅིག་ལ། I swear to God, in my life, you know, like ང་མི་གཅིག་ལ་དེ་འདྲའི་ནག་པོ་བྱེད་དགོས་ཡ་དེ་འདྲའི་གི་རོ། ང་དེ་འདྲའི་བསམ་བློ་འཁོར་བཞག་ཡ་མི་གཅིག་མིང་མེད་རོ། སོ་འདི་ལབ་དུས་ཙམ་པ་ལ། སི་པེ་ཤ་ལི་ང་ཁྱོད་རང་དང་མི་ཚེ་ནང་ལ་མཐོང་མྱོང་ཡོད་མ་རེད། ང་ཚོ་གི་འདི་ག་ལབ་དགོས་རེད། མི་ཌི་ཡ་གི་བརྒྱུད་ནས་མཐོང་གི་ཡོད་རེད། འདི་བྱེད་དུས་ཙམ་པ་ལ་why not, right? ཨ་ནི་ཀོ་མེན་ཊི་ད་ངས་ཀློག་གི་ཧོར་མེད་བ་ལ་ག་རེ་ཡིན་པས། Anyway, just wanted to come and support. མི་འདོད་དངོས་གནས་you doing great. མ་རེད། རེད་ཨང་། ད་ནོན་ཝེཇ་ཇོག་ལ། ནོན་ཝེཇ་ཇོག་ཨེ། Man, I can't. Non-veg. Non-veg ཇོག་ར་ངས་ལབ་ར། ངེད་ཀྱི་ལབ་རྒྱུ་དེ་ཚོ་རྙིང་པ་ཡིན་གྱི་ར། ཁྱོད་རང་ལབ་ཚར་ར། ད་འབྲེལ་བ་མེད་རྒྱུ་ཆགས་ཀྱི་ད། ཨ་ནི་ང་ནེག་སི་ཊི་དེ་ལ་པ་སི་བྱེད་ཀྱིན་ད། ན་ནི་ལབ་ན་འགྲིག་གོ་ད། ཁག་པོ་བརྗོད་མ་རེད་ད། ཁ་ནས་བཤད་ཡ་ཁག་པོ་བརྗོད་མ་རེད་ད། It's okay. It's not a big deal. ང་དྲི་བ་ཅིག་བཏང་རོགས། ཨ་ནི་ང་བཞག་ཡ་ཡིན་ར། Oh my God, you're putting me in a different position now. Okay. Husband wife, husband wife རོ། ཨ་ནི་ husband wife གཉིས་ obviously relation དགོང་དག་ relation དེ་རེད་ས། ཨ་ནི་གསར་པ་རེད་ས། ཨ་ནི་ suddenly, okay, they making it out, right? And suddenly, husband གིས་ལབ་སྐད་ཅིག་རྒྱག་རེད་ས། འོན་ཏེ་སྐད་དེ་ག་རེ་རེད། ཁྱེད་རང་ཚོ་དྲི་བ་ནང་ལ་ལན་རྒྱག་ལོ། Take care, bye bye. ད་ངས་འདི་ཊ་རན་སི་ལེ་ཊི་བྱེད་དགོས་ར། ངེད་ཀྱི་ཝར་ཤན་ལ་ཊ་རན་སི་ལེ་ཊི་བྱེད་དགོས་ར། ཡ། ད་དགོང་དག་རྒྱུ་རྒྱག་དགོས་བསམ་རེད་ལབ་ཟེར་ར། ད་རྒྱུ་རྒྱག་ག་ལ་མ་ར་ཡང་ཁྱོ་ག་དེ་ཨེ་ལོ་ལ་རེད་ལབ་ཟེར། འོ་དེ་ག་རེད་ལབ་ཟེར། ད་ག་རེ་བྱས་ནས་ལབ་རེད་ལབ་ཟེར། ད་དྲིས་མ། Okay. ད་ take care. I swear to God, ང་ནམ་རྒྱུན་ར་དེ་འདྲ་ལ་ no non-veg ལབ་ཀྱི་ཡོད། ཡ་ཡ། ཚེ་རིང་ཚེ་རིང་ཚེ་རིང་། Okay, bye bye. All right, ཚེ་རིང་ཚེ་རིང་ཚེ་རིང་། Bye bye. Take care. Yeah. Good to talk to you. Bye. Merci. ཡ་ད་ཁྱོད་ཚོ་ལ་ད་ག་རེ་འོ་དེ་ཨན་སར་དེ་ག་རེ་ད། གཡག་ཀྲོང་གི་ལ་སོ། བུ་དང་བུ་མོ་ཅིག་ར་ཁྱོ་ག་དང་སྐྱེ་དམན་ལ་འདྲེ་ད་བུ་དང་བུ་མོ་ད་རྒྱུ་རྒྱག་ཡ་རེད་ལ་སོ་ཡ། རྒྱུ་རྒྱག་ཡ་ཡིན་དུས་སྐབས་དུས་ལ། ཁྱོ་ག་དེ་ཨེ་ལོ་ལ་ལ་ག་ཅིག་ལ་ད་དེ། ག་ཅིག་ལ་རེད་ལེ། དེ་ལས་སར་གཡག་ཀྲོང་ཁོ་རང་གི་སྒྲུང་བཤད་ཡིན་ཟེར་ད། Answer is ཏུག་རི། Just done. ཨ་ཡོ། ག་རེ། ཡ་བེ་ན་ར་ཁོ་ར་འདི་བྱིན་གྱི་གར་ས། འཛུལ་ག་ལ་མ་ར་ཡ་བུ་མོ་ཝར་ཇིན་གྱི་རང་ཡིན་ནང་ལོགས་འཛུལ་ར་ཨ་ལ་ཡ་འཇོག་འདི་ལ་ཡིན་གྱི་རེད་ཡ། ཡ་མེད་ན་ཁོ་གི་ཡ། ཡ་བཙུགས་པ་དང་མ་དོན་ཡིན་གྱི་རེད་ཡ་ཟེར་ཨ་ལ་ཡིན་གྱི་རེད། ཨ། ཤི་མའོ་ཐི་ལིག་པ། ག་ལ་རེད། ཝེ་ད་འདི་ན་གཡག་ཀྲོ་ཝིང་གི་ཕེན་ཡོད་ཡག་པོ་དེ་ཡོད་ཨ། ཤིག་ཀྲོ་ཝིང་ལས་དེ་ན་ཕོ་གསར་ཀྲོ་ཝིང་ལས་དེ་ད་ཨ་ནི་ག་རེ། ཅིམ་པན་ཛི་ཀྲོ་ཝིང་ལས་དེ་མང་པོ་ཞིག་འདུག་ཨ་ཡ་བར་ག་ཅིག་ལ། ད་ནི་ལ་ཁྱོད་ཚོ་ཧ་གོ་ར། ག་རེ་འོ་དེ། What's the answer? Yes, that's the answer. That's what? Big Mama. Oh, putain. Gone into wrong hole. Long story, you tell us. It might have come out very soon. འོ་འདི་ལ་ཉེས་པའི་འདི་རེད་བསམ་གྱི་འདུག་ར། ཁ་ཤས་འདི་ངས་ཅིག་ལབ་སོང་ཡང་ང་ཚོ་ང་ཆ་ལ་ཨ་འདྲི་ཅིག་འདོད་ཆ་ལ། བོད་བུ་ལ་ཁ་ཤས་ནང་ལོགས་འཛུལ་བ་དང་མ་སྤུན་བ་དང་དགའ་པོ་རྒྱག་གི་ལབ་ས་ཡ། ཁོ་ཨ་འདྲི་བཙུན་གྱི་ར་ཨ་ལ་ཡ་མ་དོན་ཡིན་གྱི། ཨ་ཡིན་ས་རེད་ཀ།